འོ་ད་ང་ཚོ་སོ་ལ་ཚོགས་པའི་ཚོགས་གུས་པ་ཡོངས་ལ་ཡང་འཚམས་འདྲི་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་ཚོ་འོ་མཁས་གྲུབ་ཀརྨ་ཆགས་མེད་ཀྱི་རྣམ་དག་བདེ་གཤེགས་ཞིང་གི་སྨོན་ལམ་དེ་ཕར་ཚར་འགྲོ་དུས། དེ་ཡང་བསྐྱར་ཀརྨ་ཆགས་མེད་རང་གི་ངོས་ནས་ད་བདེ་སྨོན་འདི་ཉམས་ལེན་བྱས་ནས་བདེ་བ་ཅན་ལ་ཡར་སྐྱེ་བའི་གི་ཨེ་ཤེས་བསམ་པའི་གི་རེ་བ་ཅིག་དང་སྨོན་ལམ་ཅིག་བསྟེན་མཁན་གྱི་གང་ཟག་དེ་འདྲའི་ཅིག་གི་རེ་སྨོན་སྙིང་དང་བཅས་པའི་ཐོག་ནས་བདེ་བ་ཅན་ལ་སྐྱེ་བའི་གི་འོ་ད་རྒྱུ་ས་བོན་གཏད་རྒྱུ་རྒྱུ་རྣམ་པ་བཞི་པོ་དེ་ཚུར་སྒྲུབ། དེ་བར་དུ་གཅོད་པ་བྱེད་པའི་གེགས་གཉིས་པོ་ཕར་སྤོང་བ་བྱེད་པའི་ཉམས་ལེན་ལ་བརྩོན་འགྲུས་བྱེད་མཁན། དེ་འདྲའི་བརྩོན་པ་རྒྱུན་སྐྱོང་མཁན་ཅིག་གི་གང་ཟག་ཅིག་ཡོད་ན། ད་དེ་གི་ཉམས་སུ་ལེན་སྟངས་སྒོ་ནས་བསྡུས་བསྡུས་ཅིག་གི་དམིགས་རིམ་ཚུར་རྡོག་རྡོག་བསྡུས་བསྡུས་འདྲ་བོ་བྱས་ན་ག་འདྲ་བྱས་ནས་དགོས་ཀྱི་རེད་ཟེར་རྒྱུ་གི་ད་མདོར་ན་དམིགས་རིམ་ཅིག་ཡོད་རེད་བ། དེ་གསུངས་གནང་བ་རེད། ད་དེ་དམིགས་རིམ་དེ་ང་ཚོ་ད་ལྟ་སློབ་སྦྱོང་བྱེད་བསྡད་པའི་སྐབས་ཅིག་རེད། ད་དམིགས་རིམ་དེ་ལ་ཡང་སྤྱིར་ཀརྨ་ཆགས་མེད་ཀྱིས་ཆགས་མེད་བདེ་སྨོན་དེ་མཛད་པ་བྱེད་པའི་སྐབས་སུ་མདོ་དང་རྒྱུད་སྡེ་བསྟན་བཅོས་ལ་སོགས་པ་ཁུངས་གང་ལ་གཏུགས་ཡོད་མེད། དེ་དེ་མཛད་དགོས་པའི་གི་དུམ་བུ་ཀུན་སློང་བཤད་ཚུལ། དེ་ནས་མཛད་པ་འགོ་བརྩམས་པའི་སྐབས་སུ་རྟགས་དང་རྟགས་མཚན་བྱུང་ཚུལ། དེ་བརྩམས་པ་ལྷུར་ལེན་ཚུལ་དེ་སོགས་ལ་སོགས་པ་ཐམས་ཅད་ཀྱི་ལོ་རྒྱུས་འདུག་དེ་སོགས་སྔོན་དུ་འགྲོ་ཚར་སོང་། དེ་དམིགས་རིམ་དངོས་གཞི་ལ་ཐུག་འོང་དུས་ཙང་ནས་ད་བདེ་བ་ཅན་ལ་སྐྱེ་བའི་རྒྱུ་བཞི་གི་དམིགས་རིམ་ཡོད་པ་ཡིན་དུས་དང་པོ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ། ད་བདེ་བ་ཅན་གྱི་ཞིང་བཀོད་གསལ་བཏབ་ཚུལ་གྱི་དམིགས་རིམ་ག་འདྲ་ཡིན་མིན། དེ་རྒྱུ་གཉིས་པ་འདྲ་པོ་དེ། ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་ལུས་ངག་ཡིད་ཀྱི་སྒོ་གསུམ་པོ་སྒོ་དུ་མ་ནས་ཚོགས་བསགས་སྒྲིབ་སྦྱོང་ལ་འབད་པའི་སྐབས་སུ། དེ་ཚོགས་བསགས་ཡན་ལག་བདུན་གྱི་དམིགས་རིམ་ལ་སོགས་པ་འོ་དེ་རྣམས་ཐམས་ཅད་དེ་ཁ་སང་ཡན་ཆོད་གོང་དུ་ཞུས་གྲུབ་པ་རེད། དེ་དེའི་མཚམས་དེ་ནས་ད་དངོས་གནས་འདྲ་བོ་བཤད་ན་བདེ་བ་ཅན་ལ་སྐྱེ་བའི་གི་ད་རྒྱུ་གསུམ་པ་གི་དམིགས་རིམ་རེད། རྒྱུ་གསུམ་པ་གི་དམིགས་རིམ་ཟེར་ཡ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཀུན་སློང་བྱང་ཆུབ་སེམས་བསྐྱེད་ཟེར་རྒྱུ་དང་ཡང་ན་བདེ་བ་ཅན་ལ་སྐྱེ་བའི་ཀུན་སློང་ཟེར་རྒྱུ་ཅན་གྱི་དེ་གི་དམིགས་རིམ་དེ་རེད། ད་དེའི་དམིགས་རིམ་དེ་དེ་ཆགས་མེད་བདེ་སྨོན་ཁོང་རང་གཞུང་གི་ནང་ནས་ག་ནས་བསྟན་འདུག་གི་ཡོད་ཟེར་ན། དེ་ཀུན་ཀྱང་བླ་མེད་བྱང་ཆུབ་མྱུར་ཐོབ་ནས། ཁམས་གསུམ་འཁོར་བ་དོང་ནས་སྤྲུགས་གྱུར་ཅིག་ཟེར་བ་དེ་ནས་བཟུང་སྟེ་དེའི་དགེ་བ་བདག་ལ་མྱུར་སྨིན་ནས། ཚེ་འདིར་དུས་མིན་འཆི་བ་སྐྱོབ་བྱེད་ཅིང་ལ་སོགས་པ་ནས་བཟུང་སྟེ་མདོར་ན་མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་ཞེས་པའི་གི་བར་གྱི་དེ་བསྟན་བྱ་འདྲ་པོ་གཙོ་བོ་དེ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའམ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གི་ནང་ནས་ད་རྒྱུ་ཉམས་སུ་ལེན་པ་པོ་གཅིག་གི་དབང་དུ་བཏང་ན་རྒྱུ་དང་པོ་ཀུན་སློང་བྱང་ཆུབ་སེམས་བསྐྱེད་དང་བདེ་བ་ཅན་ལ་སྐྱེ་བའི་ཀུན་སློང་ཟེར་རྒྱུ་ཅན་འོ་ད་དེ་བསྟན་འདུག་གི་ཡོད་རེད། འོ་དེ་མི་བསྟན་པ་པོ་གི་སྟོན་པ་ཤཱཀྱ་ཐུབ་པའི་གི་མདོ་ཡི་ནང་བསྟན་ཚུལ་གྱི་དབང་དུ་བཏང་བཞག་པ་ན་འདི་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གསུམ་པ་བྱས་ནས་དེ་བསྟན་བཞག་རྒྱུ་དེ་དང་མཐུན་པ་བྱས་ནས་ཆགས་མེད་རིན་པོ་ཆེ་གིས་དེ་འདྲའི་བྲིས་བཞག་རྒྱུ་ཅན་དེ་ཡིན་དུས། ད་དེ་གི་སྐོར་འདྲ་པོ་དེ་འདི་དམིགས་རིམ་ནང་ལ་དམིགས་བསལ་གྱི་ཅི་གསུངས་མི་འདུག་ད་དེ་དམིགས་བསལ་དུ་མ་གསུངས་པའི་རྒྱུ་མཚན་དེ་ཁྱེད་ཆད་སོང་རྒྱུ་བརྗེད་སོང་རྒྱུ་ལྷག་སོང་རྒྱུ་མ་དགོས་པ་མ་མཁོ་བ་དེ་འདྲ་ཅིག་ཏུ་རྩ་བ་ཉིད་ནས་མ་རེད་དེ། ད་དེ་བདེ་བ་ཅན་ལ་སྐྱེ་བ་ཞེས་པའི་གི་ཀུན་སློང་ཡོད་པའི་གང་ཟག་ཅིག་ཡིན་ནས་བཟུང་སྟེ་རྒྱུ་དང་པོ་དེ་ཀུན་སློང་བྱང་ཆུབ་སེམས་བསྐྱེད་དེ་ད་མེད་དུ་མི་རུང་བ་ཅན་གྱི། རྒྱུ་བཞི་པོ་རིམ་པ་བཞིན་དུ་ཅིག་སྒྲུབ་པ་བྱེད་པ་དང་རྒྱུ་ཡི་ས་བོན་གཏད་པའི་སྐབས་སུ་ཡང་ཀུན་སློང་བྱང་ཆུབ་སེམས་བསྐྱེད་དེ་ཁུག་ཁུག་པ་དེ་དེའི་དོན་དུ་ལ་དེ་ཅིག་ཞིང་བཀོད་གསལ་ཡིན་ན་གཏད་དགོས་རྒྱུ་འདྲ་བོ་དང་། དགེ་བ་ཚོགས་བསགས་སྒྲིབ་སྦྱོང་གི་དོན་ལ་ཡིན་ན་ཡང་དེའི་དོན་དུ་ལ་འབད་དགོས་རྒྱུ། བསྔོ་བ་དང་སྨོན་ལམ་གྱི་བཤད་པ་ཡིན་ན་ཡང་དེའི་དོན་དུ་ལ་བྱེད་དགོས་རྒྱུ་ཅན་དེ་འདྲའི་ཅིག་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་དེ་ཤེས་པ་གཞི་བཞག་འདྲ་བོ་བྱས་ནས་དེ་ཡ་མ་གསུངས་པ་ཡིན་པ་འདྲ། དེ་དེ་གི་དམིགས་རིམ་འདྲ་བོ་དེ་གསལ་པོ་ཟེར་ནས་གསུངས་མི་འདུག་ཨེ་རེད། ད་དེའི་མཚམས་ནས་མར་ལ་དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་པ་གི་དམིགས་རིམ། ད་རྒྱུ་བཞི་པ་གི་དམིགས་རིམ་དེ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ད་བསྔོ་བ་དང་སྨོན་ལམ་གྱི་མཚམས་ཡོངས་སུ་འཇོག་དགོས་ཀྱི་རེད་བསམ། ད་དེ་བསྔོ་བ་སྨོན་ལམ་གྱི་ད་དང་པོ་འགོ་བཙུགས་པ་དེ་དེ་ནས་བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག་སྤྲུལ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་བཅས་ཀུན། མདུན་དུ་དངོས་སུ་འབྱོན་པར་ཤོག་ཞེས་པ་ལ་སོགས་པ་ནས་བཟུང་སྟེ་ལ། ད་མ་གིའི་མཐའ་རབ་ཏུ་ཕྱིན་ཕྱིན་གྱི་བར་དུ་ལ་དེ་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་ལ་བསྔོ་བ་དང་སྨོན་ལམ་དེ་རྣམ་པ་41འདྲ་ཅིག་བཏབ་ཨེ་མི་འདུག་འོ་ད་དེ་སོགས་ཐམས་ཅད་ཀྱི་ད་དམིགས་རིམ་དེ་འདི་ནས་མར་འདོན་ཚུལ་གསུངས་པ་ཅན་འོ་དེ་རེད། དེ་ནང་གི་ད་ག་འདྲ་ཟེར་ན། ཇི་སྲིད་བྱང་ཆུབ་སྙིང་པོ་ཞེས་པ་ནས་སྤྱོད་དུ་མཚུངས་པར་ཤོག་ཅེས་པའི་གི་བར། མི་ནས་མིར་སྐྱེར་བསྟན་པ་འཛིན་པ་ཡི། སྨོན་ལམ་བཏབ་པ་སྤྱི་ཡི་ལུགས་དང་མཚུངས་གསུངས་འདུག་ད་འདི་ཆགས་མེད་རིན་པོ་ཆེ་གིས་གསུངས་འདུག་སྤྱིར་བཏང་གི་འདི་ནང་ལ་བསྔོ་བ་རེད། སྨོན་ལམ་རེད། དེ་སོགས་ཐམས་ཅད་ནི་ད་ རྒྱུ་བཞི་པའི་གི་གོ་རིམ་ལྟར་དུ་བྱས་ནས་མི་བསྒྲལ་འོང་དུས་རྒྱུ་བཞི་པ་ཁོ་རང་གི་བྲིས་ཁུངས་ནང་ནས་བསྔོ་བ་སྨོན་ལམ་འདྲ་པོ་དེ་41་འདྲ་ཅིག་བཏབ་འདུག་དེ་ཡན་ཆོད་ལ་དེ་བསྔོ་བ་སྨོན་ལམ་འདྲ་པོ་ཞིག་དང་སྨོན་ལམ་ཏེ་གཏད་པ་བདེ་བ་ཅན་ལ་སྐྱེ་བའི་གི་རེ་བ་རྐྱང་རྐྱང་པ་ཅིག་དང་དེའི་དོན་དུ་ལ་དེ་སྨོན་ལམ་ཡིན་ན་ཏག་ཏག་པ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས་ད་དེ་སྨོན་ལམ་དེ་ཚོ་ཐམས་ཅད་སྤྱིར་བཏང་སྨོན་ལམ་དེ་ཅི་འདྲ་ཅི་ལྟར་གི་གཞུང་དེ་གི་སྟེང་འདུག་གི་ཡོད་ཟེར་དུས། ཇི་སྲིད་བྱང་ཆུབ་སྙིང་པོ་ཞེས་པ་ནས་གསུངས་འདུག་ད་ཇི་སྲིད་བྱང་ཆུབ་སྙིང་པོ་ཟེར་བ་དེ་ཕལ་ཆེར་འདི་གི་མི་རིགས་ཀྱི་ཡི་གེ་འདི་ཚོ་ད་དེ་རིང་ཁ་སང་ངའི་ལས་གང་ཡིན་ཁོའི་ལས་གང་ཡིན་ཟེར་ཅིག་འཕྲུལ་ཆས་གློག་ཆས་ཀྱི་ནང་ལ་བརྒྱབ། ཀམ་པུ་ཊར་ནང་ལ་བསྟན་ཡོང་དུས་ཅིག་དཔེ་ཆ་དེ་ཚོ་ཡག་ཤོས་ནས་ཅིག་བཤད་སོགས་ནང་གཏོང་དགོས་པ་ནི་མེད་པ་ཡོད་པ་ད་ལྟ་ད་ལྟ་བཟོ་འགྲོ་མི་ཅིག་ཡོད་པ་གོང་འཕེལ་ད་ལྟ་ད་ལྟ་གཏོང་འགྲོ་མི་ཅིག་ཧ་ལས་པའི་ངོ་མཚར་ཆེན་པོ་བཀའ་དྲིན་ཆེན་པོ་འདྲ་ཅིག་རེད། དེ་ཡིན་ན་ཡང་ད་བྱེད་པ་པོ་གི་གང་ཟག་དེ་ཅི་བྱས་ན་ཤེས་ཡོན་འདྲ་པོ་ཏོག་ཙམ་ཡོད་བསྡད་པའི་གང་ཟག་ཅིག་དེ་ཡང་ལས་པའི་སྐབས་སུ་ཅིག་ལྷག་བསམ་འདྲ་པོ་ཅིག་དང་ཕུགས་བསམ་གྱི་སྙིང་རུས་འདྲ་པོ་ཅན་གྱི་འདུན་པ་ཆེན་པོ་ཅིག་ཏོག་ཙམ་སྒོ་ནས་གཟབ་གཟབ་བཟོ་བཟོ་བྱེད་མཁན་གྱི་མི་ཅིག་མིན་ན། ད་བསྟན་པ་བཤིག་ལ་སྟ་རེ་མི་དགོས་ཟེར་བ་ནང་བཞིན་ཅིག་གི་སྒོ་ནས་བསྟན་པ་རྩ་མེད་ཀྱི་བཤིག་པ་བྱེད་པ་ལ་དཔེ་ཆ་གསར་དུ་བཟོ་ནས་མི་རྟག་པ་རྐྱང་རྐྱང་ལས་འདུག་པའི་མི་དེའི་ཚབ་བྱེད་ཀྱི་བསྟན་པ་བཤིག་མཁན་མི་རྩ་བ་ཉིད་ནས་ཡོད་ས་མིན་གི་བསམ་བསམ་འདྲ་པོ་ཅན་གྱི་བྱས་ནས་དེ་གྲོགས་ཡུལ་བསད་བསད་ཞིག་མགོ་མཇུག་བསད་བཞག་གི་རེད། ཕན་ཚུན་བསད་བཞག་གི་རེད། ཚང་མ་ཐམས་ཅད་མ་དག་པ་གི་ལུང་པ་གང་དེ་བསྟན་པ་བཤིག་འགྲོ་གི་འདུག་བ། དེ་རིང་ཁ་སང་དཔེ་ཆ་ཐམས་ཅད་བཟོ་བཟོ་མ་བྱས་ན་དེ། ད་ཅི་རྒྱུ་མཚན་དེ་སོགས་ལ་བརྟེན་ནས་ཡ་དཔེ་ཆ་ཤེས་རྟོགས་ཡོད་པ་དང་བསྟན་པ་ལྷག་བསམ་ཡོད་མི་ཐམས་ཅད་དཔེ་རྙིང་རྐྱང་རྐྱང་ཚེ་དཔེ་རྙིང་དེ་ལ་དད་པ་ཆེ་བ། བརྩི་མཐོང་ཆེ་བ་ཞིག་རིན་ཐང་ཆེ་བ་ཞིག་དགོས་པའི་རྒྱུ་མཚན་དེ་དེ་བྱེད་པ་པོ་གི་གང་ཟག་ཐམས་ཅད་ལ་ཧ་ལས་པ་ཅིག་གི་ལྷག་བསམ་རྣམ་དག་ཅིག་དང་ད་དེ་ལ་ཅིག་གཟབ་གཟབ་བཟོ་བཟོ་འདྲ་ཅིག་བྱེད་དགོས་ཡོད་པའི་རྒྱུ་མཚན་གྱི་ཅིག་དེ་ལ་ཡིད་ཆེས་འཕེར་བ་ཅིག་དང་དད་པ་སྐྱེས་ན་སྐྱེ་འོས་པ་ཅིག་རྒྱུ་མཚན་དེའི་ཐོག་ནས་འོང་བསྡད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་ཅིག་ཁྲ་ཁྲ་པོ་པོ་མང་པོ་ཅིག་དཔེ་བལྟས་ན། ཅི་མཛེས་མཛེས་ཅིག་ཅི་ཡག་ཡག་བསྟན་རྒྱག་གི་ཡོད་རེད་དེ། དེ་དེ་ནི་ཐམས་ཅད་ལ་ཡིད་ཆེས་མ་ཐུབ་པ། ཡིད་ཆེས་མ་ཐུབ་པ་ཙམ་མ་ཟད་པ་གི་བསྟན་པ་བཤིག་རྫས་ཀྱི་རྩ་བ་ངོ་མ་ཆགས་བསྡད་མཁན་དེ་འདྲ་མང་པོ་ཅིག་འདུག་ཕལ་ཆེར་ད་གཞུང་འདི་ཚོ་ཆགས་མེད་རིན་པོ་ཆེ་ནོར་རེད་འཁྲུལ་རེད་བརྗེད་རེད་ཟེར་ནས་བཤད་དགོས་ན་སུ་གཅིག་གིས་བཤད་ཐུབ་གི་མ་རེད་དེ། དཔེ་ཆ་བཟོ་མི་དེ་ཚོ་ཐམས་ཅད་ཀྱི་ནོར་མེད་འགྲོ་བསམ་བསམ་འདྲ་པོ་འོང་བསྡད་ཀྱི་འདུག་གང་ཡིན་ཟེར་ན་ཇི་སྲིད་བྱང་ཆུབ་སྙིང་པོ་ཞེས་པ་ཟེར་དེ་ཚིག་གཅིག་ཆགས་མེད་བདེན་མེད་ཁོ་རང་ན་ཡོད་མ་རེད་དེ། དེ་ནས་བྱང་ཆུབ་སྙིང་པོ་ཐོབ་མ་ཐོབ་པར། དེ་ནས་བུད་མེད་མིང་ཅན་རིགས་ཤེས་པ། བུད་མེད་མིང་ཅན་རིགས་ནི་བཟང་པོ་ཞེས། ཚེ་རབས་ཀུན་ཏུ་ཚུལ་ཁྲིམས་རྣམ་དག་ཀྱང་། བདེ་གཤེགས་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར། ཕྱག་འཚལ་བ་ནས་བཟུང་སྟེ། དེ་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར། མ་ཐོབ་བར་ཟེར་རྒྱུ་འདྲ་བོ་དེ་འདྲ་ཅིག་ནི་འོང་འདུག་གི་ཡོད་རེད། མ་གཏོགས་ཆུ་བོའི་རྒྱལ། ཇི་སྲིད་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་བ་དེ་ནི། ད་ཅི་བྱང་ཆུབ་སེམས་དང་ལེན་ཟེར་གྱི་ཞི་བ་ལྷ་གི་སྐད་ཆ་འདྲ་ཅིག་ཞི་བ་ལྷ་གི་སྤྱོད་འཇུག་ཚིག་དེ་ཚོ་འདྲ་ཚུར་འཕྲོ་ནས་རྩོད་རྒྱག་རྒྱུ་མེད་འགྲོ་དྲན་གྱི་འདུག་ད་དངོས་གནས་བཤད་ན་ད་སྨོན་ལམ་བསྔོ་བ་སྨོན་ལམ་དེ་ནི་མི་རིང་ཡང་དེ་སྨོན་ལམ་དང་པོ་གཏད་ས་ནས་བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག་ཟེར་ས་དེ་ནས་བཟུང་སྟེ་ཟེར་མི་འདྲ་ཅན་ཅིག་དེ་ཡ་ཡིན་དགོས་ས་རེད་བསམ་མི་འདྲ་ཅིག་འདུག་བ། མ་གཏོགས་ཁྱོད་ཆགས་མེད་བདེན་མེད་ཚིག་རྩ་ནས་མེད་མི་ཁེར་ཚུར་རྩོད་ནས་དེ་ནས་དེ་གི་བར་དུ་ལ་འདི་འདྲ་བསྟན་གྱི་ཡོད་ཟེར་འོང་དུས། དེ་འདི་དཔེ་ཆ་དེ་ང་ལ་འདི་འདྲ་ཡོད་རྒྱུ་ཅན་དེ་ཀམ་པུ་ཊར་ནང་བསྟན་དགོས་རྒྱུ་འདི་འདྲ་ཅིག་རག་སོང་། དྲ་རྒྱ་ནང་ནས་འཚོལ་འདི་རུ་བ་དཔེ་རྙིང་ནས་མེད། དེ་འདི་སོགས་མ་དག་པ་ཡིན་པ་100%་རེད། སུས་མ་དག་པ་བཟོས་པ་དེ་གིས་འགན་འཁུར་དགོས་རེད། སྡུག་སྡིག་པ་ཡོད་ན་དེས་འཁུར་དགོས། བསྟན་པ་བཤིག་པའི་གི་ཉེས་པ་ཅི་ཡོད་ན་དེས་གཞོང་དགོས་རེད་མ་གཏོགས་ཁྱོད་པའི་ལག་རྒྱ་ཤི་ས་ཅི་རག་གི་མ་རེད། དེ་ཤོད་དང་མཚུངས་པ་ཤོག་ཞེས་པ་ཟེར་འདི་འདྲ་ཚིག་ཡོད་ཟེར་འདི་ཚིག་ནི་ཡོད་མ་རེད། ཆགས་མེད་བདེན་མེད་ཁོ་རང་ནི་ཡོད་མ་རེད། དེ་ཆགས་མེད་རིན་པོ་ཆེ་གིས་སྐྱག་རྫུན་བཤད་སྲིད་གི་མ་རེད་བ། འདི་དཔེ་ཆ་ནོར་བ་ཡིན་པ་100%་དེའི་ཐོག་ནས་ཤེས་ཐུབ་གི་ཡོད་རེད། དཔེ་ཆ་བཟོ་མཁན་ཁོ་ནོར་མེད་ན་ཆགས་མེད་རིན་པོ་ཆེ་ནོར་རེད། སྐྱག་རྫུན་རེད་བ། ཆགས་མེད་རིན་པོ་ཆེ་གིས་སྐྱག་རྫུན་བཤད་རེད་ཟེར་ནས་སུས་བཤད་ཕོད་གི་རེད། དྲན་ཕོད་གི་མ་རེད་བ། འོ་དེ་རེད། ཤོད་དང་མཚུངས་པ་ཤོག་ཅེས་པའི་བར་དུ་ལ་དེ་ནས་མི་ནས་མི་སྐྱེས་ཏེ་བསྟན་པ་འཛིན་པ་ཡིས་ཟེར་བ་འདི་ད་བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་པ་དང་། སྤྲུལ་པའི་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་བཅས་ཀྱི། མདུན་དུ་མངོན་སུམ་བྱོན་པར་ཤོག་ཟེར་བ་འདྲ་དང་། དེ་མཐོང་ཡིད་དགའ་སྣང་བ་ཞི། ཤི་བའི་སྡུག་བསྔལ་མེད་པར་ཤོག་ཟེར་བ་ལ་སོགས་པ་དེ་སོགས་ཐམས་ཅད་བསྟན་འདུག་དེ་ནི་དོན་དག་བསྟན་རྒྱུ་དེ་ནི་ཅི་དེ་དོན་དག་ཅི་བ་འོང་ཟིན་གི་ཟེར་མི་འདྲ། མི་ནས་མིར་སྐྱེས་ཏེ་བསྟན་པ་འཛིན་པ་ཡིས། དེ་སྨོན་ལམ་བཏབ་པ་སྤྱི་དང་མཚུངས་གསུངས་འདུག་ད་ཅི་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་མདོར་ན། དལ་འབྱོར་18་འཛོམས་པའི་མི་ལུས་རིན་པོ་ཆེ་ཅིག་ཐོབ་ནས། མི་ལུས་རིན་པོ་ཆེ་དེ་ཐོབ་པ་ཙམ་དུ་མ་ཟད་སྐྱེས་མ་ཐག་ཏུ་ཆོས་དང་འཕྲད་རྒྱུ་ཅིག་ཚུལ་དགུས་སྒྲུབ་པའི་རང་དབང་ཡོད་པ་ཤོག་དེ་ཡང་བླ་མ་དམ་པ་ཉིད་བཞེངས་ནས། མྱུར་དུ་བསོད་ནམས་ཆོས་ལ་སྤྱོད་པར་ཤོག་ཟེར་བ་ལ་སོགས་པ། ད་ཅི་མདོ་རེད་རྒྱུད་སྡེ་རེད་ག་དུས་ཡིན་ན་ཡང་དེ་བསྔོ་བ་སྨོན་ལམ་སྤྱིར་བཏང་དུ་དེ་ཐེག་པ་ཐམས་ཅད་ཀྱི་དེ་ནི་མཐའ་ལ་འོང་འདུག་གི་ཡོད་རེད་བ། ཉན་ཐོས་ཀྱིས་ཉམས་ལེན་ཞིག་སྨོན་ལམ་བཏབ་གི་ཡོད་རེད། ཐེག་པ་ཆེན་པོ་གི་བྱང་སེམས་དཔའ་ཤོག་མཛད་དགོས་རེད། གསང་སྔགས་དཔའ་ཤོག་བྱེད་གི་ཡོད་རེད། དེ་དག་ཐམས་ཅད་དེ་སྨོན་ལམ་བཏབ་པ་དེ་སྤྱི་ལུགས་དང་མཚུངས་མཛད་པ་ཅན་གྱི་དེ་འདྲ་ཡིན་གསུངས། སྤྱི་ཡི་ལུགས་དང་མཚུངས་གསུངས། གལ་ཏེ་མྱུར་དུ་བདེ་གཤེགས་ཞིང་གཤེགས་ཀྱང་། དེ་ཡི་སྤྲུལ་པ་ཡང་སྤྲུལ་ཉིང་སྤྲུལ་དང་། སུམ་སྤྲུལ་རྣམས་ཀྱི་རྟེན་དང་། དེ་ནས་སེམས་ཅན་ལ་ཕན་དུ་འགྱུར་བའི་སྨོན་ལམ་གྱུར་པ་ཡིན་གསུངས་ཏེ། དེ་དག་ཐམས་ཅད་ཀྱི་དོན་དག་འདྲ་པོ་དེ་ཅི་བསྟན་གྱི་ཡོད་ཟེར་ན། ད་བདེ་བ་ཅན་དུ་ཡར་གཤེགས་སངས་རྒྱས་ནས་ཚར་དེ་འདྲའི་ཅིག་མཐར་ཐུག་མཐར་མ་ཕྱིན་པ་དེ་སྲིད་དུ་དེ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་བོ་ཐོབ། ཐོབ་མ་ཐག་ཏུ་ཆོས་དང་འཕྲད། ཆོས་དང་འཕྲད་པའི་དགེ་རྩ་བ་དེ་དག་ཐམས་ཅད་ཁྱད་པར་དུ་བདེ་བ་ཅན་ལ་གཤེགས་པའི་གི་རྒྱུ་དགོས་ཀྱི་ས་བོན་དེ་བཏབ་པའི་གི་ཉམས་སུ་ཡོངས་སུ་བླངས། ཁ་ལག་ལེན་དུ་ཡོངས་སུ་བསྟར། ད་ལག་ལེན་བསྟར་ཟེར་དུས་ཆོས་ཉམས་ལེན་བྱེད་ཟེར་བ་འདྲ་པོ་དེ་ཉམས་ལེན་གྱིས་ཉམས་ལེན་གྱིས་ཟེར། ཉམས་ལེན་ཟེར་དུས་སྐབས་ཅིག་རྡོག་རྡོག་སེམས་ནང་པོ་ན་ཅིག་བྱེད་ཀྱི་ཡོད་སྣང་འདྲ་ཤག་ད་ངེད་ཚོ་སྐྱེ་བོ་ཕོ་མོ་ཐམས་ཅད་ཀྱི་འབོད་ལུང་ཟེར་འདི་ད་རེད་དེ། ཆོས་ཉམས་ལེན་ཟེར་གྱི་བྱས་ཏེ་ཆོས་ལག་ལེན་བསྟར་ཟེར་གྱི་ཡོད་རེད་གོ། ལག་ལེན་བསྟར་ཚར་དུས་ཉམས་ལེན་དེ་ག་རང་རེད་མ་གཏོགས་ཆོས་པོ་དེ་ཉམས་ལེན་ཟེར་ཁ་ཁ་བཟོ་རྒྱུ་ཡོད་མ་རེད། དེ་ཆོས་ལག་ལེན་བསྟར་རྒྱུ་དང་ཉམས་ལེན་གཉིས་པོ་དོན་དག་གཅིག་པ་རེད། ལག་ལེན་དེ་ལུས་ཀྱི་སྒོ་ནས་བསྟར་ཆོག་གི་རེད། ངག་གི་སྒོ་ནས་བསྟར་དགོས་ཀྱི་རེད། སེམས་ཀྱི་སྒོ་ནས་བསྟར་དགོས་རེད། གཙོ་བོ་ཆེན་པོ་ལས་ལུས་ངག་ཡིད་གསུམ་གྱི་དགེ་སྡིག་གཉིས་པོ་ཅི་ཡིན་ན་ཡང་གཙོ་བོ་སེམས་གཙོ་བོ་རེད་བ། ལས་དེ་ནི་སེམས་ཀྱི་སྒོ་ནས་ལག་ལེན་བསྟར་དགོས་ཀྱི་རེད། དེ་སེམས་ཀྱི་ཉམས་ལེན་དེ་ཉམས་ལེན་ཀུན་གྱི་གཙོ་བོ་རེད། སེམས་ཀྱི་ཉམས་ལེན་གྱི་ཡོད་པ་དེ་རྒྱལ་པོ་ལྟ་བུ་བྱས་ནས་དེ་ལུས་ངག་གཉིས་ཀྱི་ལག་ལེན་དེར་ལག་ལེན་དང་ཉམས་ལེན་དེ་དེ་གཡོག་པོ་དང་འཁོར་བའི་ཚུལ་དུ་བྱས་ནས་ཁྲིད་འདྲེན་ཐུབ་དགོས་ཀྱི་ཨེ་མི་རེད། མ་གཏོགས་ཁྱོད་པའི་ལུས་ངག་གཉིས་ཀྱི་ལས་དགེ་སྡིག་ཅི་ཡིན་པ་དེ་གི་སེམས་དེ་ཕར་སྒྲིལ་རྒྱུ་དང་གྲོལ་རྒྱུ་དེ་དཀའ་ལས་ཁག་པོ་ཞེ་དྲག་ཨེ་མི་རེད། གཡོག་པོ་གཅིག་གིས་རྒྱལ་པོ་དེ་ཕར་དབང་སྒྱུར་བྱེད་དགོས་ན་དཀའ་མོ་རེད་བསྡད་ཡོད་པ། དེ་དང་མཚུངས་པ་ཅན་གྱི་མདོ་རྒྱུད་ཐམས་ཅད་བཤད་བསྡད་པ་ལྟ་བུ་ཡིན་དུས། དེ་འདི་ནས་ཡང་ཆོས་ལག་ལེན་བསྟར་རྒྱུ་དེ་སོགས་བྱས་ནས། དེ་བདེ་བ་ཅན་ལ་གཤེགས་པའི་རྒྱུ་བརྒྱད་ཀྱི་ཉམས་ལེན་བྱེད་ཟེར་ན་རྒྱུ་བརྒྱད་ཀྱི་ལག་ལེན་བསྟར་དགོས་ཀྱི་ཡོད་རེད། ད་ས་བོན་བཏབ་ཟེར་ན་དེ་རེད། ས་བོན་བཏབ་ཟེར་ན་བདེ་བ་ཅན་ལ་གཤེགས་བཞེད་གྱུར་པ་ལ་བར་དུ་གཅོད་པ་བྱེད་པའི་གེགས་གཉིས་པོ་དེ་དུས་ནམ་དུ་མི་མཛད་མི་བྱེད། ས་བོན་མི་བཏབ། གེགས་གཉིས་པོ་དེ་སྤོང་བ་བྱེད། དེ་ནི་བདེ་བ་ཅན་ལ་གཤེགས་པ་བྱེད་པའི་གི་རྒྱུ་བཞི་དེ་དག་ཉམས་སུ་ལུས་ཀྱི་སྒོ་ནས་ལེན། ངག་གི་སྒོ་ནས་ལེན། ལག་ལེན་བསྟར། སེམས་ཀྱི་སྒོ་ནས་ལག་ལེན་བསྟར། འོ་ད་དེ་འདྲ་བྱས་ནས་བདེ་བ་ཅན་ལ་ས་བོན་བཏབ་ནས་ཡར་རེ་བདེ་བ་ཅན་དུ་གཤེགས་པ་ཤོག་ཟེར། བདེ་བ་ཅན་དུ་ཡར་རེ་གཤེགས་ཚར་ནས་བཟུང་སྟེ་ད་རང་ངོ་རང་གིས་བུད་འགྲོ་རྒྱུ་དེ་དེ་ནས་རང་ངོ་རང་གིས་ག་ལེ་ག་ལེ་བུད་འགྲོ་གི་ཡོད་རེད། ཁོ་དེ་ཡོན་གནས་ཁྱད་པར་ཅན་ལ་གཤེགས་ཚར། ཞིང་ཁམས་ཁྱད་པར་ཅན་དུ་གཤེགས་ཚར། སངས་རྒྱས་ཁྱད་པར་ཅན་གྱི་གདུལ་བྱ་ཁྱད་པར་ཅན་དུ་གྱུར་ཚར། ད་ངེས་པ་ལྔ་དང་ལྡན་པ་ཅིག་གི་དུས་སྐབས་གོ་སྐབས་རེག་ཚར་དུས་ཡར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 ་ཐར་པ་དང་ཐམས་ཅད་མཁྱེན་པའི་ས་མ་གཏོགས་ད་འགྲོ་ས་རྩ་ནས་མེད་པའི་གི་ཕྱིར་མི་ལྡོག་པའི་གི་ལམ་ཐོབ་ཟེར་ན། ཕྱིར་མི་ལྡོག་པའི་གི་ཡུལ་ལ་གཤེགས་ཟེར་ན། ཞིང་ལ་གཤེགས་ཟེར་ན། འོ་ད་དེ་འདྲའི་ཅིག་རེག་ཚར་བ་ཡིན་དུས་རང་མགོ་ཐོན་རྒྱུ་100%་རེད། བུད་རྒྱུ་འདྲ་བོ་དེ་ཨེ་རེད། དེ་ད་རང་མགོ་བུད་པ་ཙམ་གྱིས་ཐེག་པ་ཆེན་པོའི་གི་དམིགས་ཡུལ་འདྲ་པོ་འགྲུབ་ཚར་བ་རེད་ཟེར་དེ་རྩ་ནས་མ་རེད། ཐེག་པ་ཆེན་པོའི་གི་དམིགས་ཡུལ་ཁྱད་པར་ཅན་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་དགོས་རྒྱུ་ཅིག་དེ་རེད་མ་གཏོགས་རང་དོན་གཅིག་པོ་མགོ་བུད་པ་ཙམ་གྱིས་གི་དེ་ནི་དེ་གཅིག་དོན་དག་ཐམས་ཅད་འགྲུབ་ཚར་བ་ཅིག་འདུག་དམིགས་ཡུལ་ཐམས་ཅད་རྫོགས་ཚར་བ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། དེ་མིན་དུས། དེ་ནས་སྨོན་ལམ་བཏབ་པ་ཕྱི་ཡི་ལུགས་དང་མཚུངས། དེ་ཡི་མྱུར་དུ་བདེ་གཤེགས་ཞིང་དུ་གཤེགས་ཀྱང་། དེ་ནས་དེ་ཡི་གི་སྤྲུལ་པ་སོགས་ནི་བདེ་བ་ཅན་དུ་ཡར་གཤེགས་ནས་བཟུང་སྟེ་ད་སྤྲུལ་པ་འབྱུང་ཡང་སྤྲུལ་འབྱུང་དེ་སོགས་ཐམས་ཅད་སྤྲུལ་པ་གཅིག་གི། སྤྲུལ་གཞི་གཅིག་ལ་དེ་ནས་སྤྲུལ་པ་བརྒྱ་ཕྲག་མང་པོ་ད་མཐོང་ལམ་འདྲ་པོ་ཅིག་གཤེགས་འོང་ན་མཐོང་ལམ་གཤེགས་ཚར་ནས་བཟུང་སྟེ་དུས་དེ་སྐད་ཅིག་མ་གཅིག་གི་ནང་ལ་སྤྲུལ་གཞི་གཅིག་ལ་བརྟེན་ནས་ཡང་སྤྲུལ་པ་བརྒྱ་ཕྲག་བསྟན་ཐུབ་ཀྱི་རེད། སེམས་ཅན་གདུལ་བྱ་བརྒྱ་སྨིན་ཐུབ་ཀྱི་རེད། ཁམས་བརྒྱ་གཡོ་བ་བྱེད་ཆོག་གི་རེད། གྲོལ་བ་བྱེད་ཆོག་གི་ཐུབ་ཀྱི་རེད། སྨིན་པ་བྱེད་ཐུབ་ཀྱི་རེད། སྨིན་གྲོལ་གཞུང་བསྲང་ལ་བཀོད་ཐུབ་པ་ལ་སོགས་པ་དེ་སོགས་ཐམས་ཅད་ཡོན་ཏན་བརྒྱ་ཕྲག་12་མངའ་བོ་འབྱུང་རེད། དེ་ནས་ས་གཉིས་པའི་རྟོགས་པ་རྣམས་འཕོ་སོང་བ་ཡིན་ན་ཐོབ་སོང་བ་ཡིན་ན་སྐབས་དེ་དུས་ནི་དེ་འདྲ་ཡོན་ཏན་སྟོང་ཕྲག་12་ལ་དེར་མངའ་དབང་དུ་འགྱུར་འགྲོ་རྒྱུ་ལ་སོགས་པ་དེ་སོགས་ལྟ་བུ་ཡིན་པ་ཅི་རེད། དེ་བདེ་བ་ཅན་ལ་གཤེགས་ཚར་དུས་སྤྲུལ་པ་ལ་མངའ་དབང་འབྱོར། སྤྲུལ་སེམས་འདི་བཅས་སྤྲུལ་ལུས་མངའ་དབང་དབང་བསྒྱུར་བྱེད་ཐུབ་དུས་ཙ་དེ་སྤྲུལ་པ་ཡང་སྤྲུལ་བསམ་གྱིས་མི་ཁྱབ་པ་དུ་མ་འོངས་ནས། དེ་ང་ཅི་སྨོན་ལམ་ཁོ་རང་ནང་ནས་སླེབས་བསྡད་པ་ནང་བཞིན་ཅིག་གིས་མར་ལྟ་དུས་གང་ལ་སྔོན་མའི་གི་ཆོས་གྲོགས་ཕ་མ། དུས་སྐབས་ག་དུས་ཀྱི་ཕ་མ། སྐྱེ་བ་ལན་གྲངས་ག་དུས་ཀྱི་ཕ་མ་ཡིན་པ་དེ་ད་ལྟ་ག་རེ་བྱས་ཏེ་ཡོད་པ་ཐམས་ཅད་དུ་དེར་སྤྲུལ་པ་མངོན་ཤེས། སྤྱན་དང་མངོན་ཤེས་ལ་སོགས་པ་ཐམས་ཅད་དེ་སྒྲིབ་པ་མེད་པ་ཐོགས་པ་མེད་པ་དེ་གཟིགས་ཐུབ་རྒྱུ་མཐོང་ཐུབ་རྒྱུ་དེ་འདྲ་རེད། མཐོང་བ་དེ་སོགས་ཐམས་ཅད་ལ་བརྟེན་ནས་བྱམས་དང་སྙིང་རྗེ་ལ་སོགས་པ་ངང་ངམ་ཤུགས་ཤུགས་ཀྱིས་དེ་འཕེལ་འོང་རྒྱུ། འཕེལ་བ་དེ་ལ་བརྟེན་ནས་ཡང་དེ་ནས་ཀྱི་དགྲ་རོགས་གྲོང་ཁྱེར་ལ་སོགས་པ་དང་ཉེ་དུ་དགའ་མཛའ་ལ་སོགས་པ་དང་དྲིན་ཆེན་ཕ་མ་དང་ཕ་མ་གི་འབྲེལ་བ་ཡོད་ཚད་ལ་སོགས་པ་དེ་སོགས་ཐམས་ཅད་དེ་གྲོགས་དན་བྱེད། རོགས་པ་བྱེད། སྲུང་སྐྱོབ་བྱེད། འོ་དེ་སོགས་ཐམས་ཅད་བྱས་ནས་འགྲོ་གི་རེད། དེ་བྱས་ན་ཡང་ཁོ་རང་ཚོ་གིས་ཚུར་མཐོང་ཐུབ་གི་མ་རེད། དེ་ཕར་ཆ་ཚང་མཐོང་རེད། མཐོང་བ་ལྟར་དུ་བྱས་ནས་ནང་སྒོས་དུས་སུ་ལ་དེ་ནས་ཡ་ཀྱི་ལམ་སྣ་འདྲེན་དགོས་ན་ལམ་སྣ། རྒྱབ་རྟེན་དགོས་ན་རྒྱབ་རྟེན། རྒྱབ་སྐྱོར་དགོས་ན་རྒྱབ་སྐྱོར། ཕན་པའི་གི་ལས་བྱ་བ་བྱས་ནས་དེ་འགྲོ་གི་རེད། མ་ཡི་བུ་ལྟར་སྲུང་བ་ཞལ་གྱིས་བཞེས་པ་གི་ཆོས་སྐྱོང་སྲུང་མ་རྣམས་ཀྱི་ཅི་མཛད་ནང་བཞིན་བྱས་ནས་དེ་འགྲོ་གི་རེད་བསམ་ནས་དེ་བདེ་བ་ཅན་གྱི་ལོ་རྒྱུས་དུ་བཞག་ནས་སྨོན་ལམ་མང་པོ་ཅིག་ད་སྨོན་ལམ་ནང་མ་ལྟ་ཨེ་མི་སོང་། འོ་དེ་སོགས་ཐམས་ཅད་སྟོན་པ་ཆེན་གྱི་གསུང་སྤྲུལ་རྣམས་ཀྱི་རྟེན་དུ་སེམས་ཅན་གསུངས་ཏེ་དེ། སེམས་ཅན་གྱི་འགྲོ་དོན་དེ་འདྲ་འབྱུང་རྒྱུ་ཡོད་པ། ད་སེམས་ཅན་ལ་འགྲོ་དོན་འབྱུང་རྒྱུ་ཅན་དེ་བསྟན་པ་དམ་པའི་ཆོས་ལ་བརྟེན་ནས་དེ་ཞིག་ཚར་དུས། དེ་སངས་རྒྱས་ཀྱི་བསྟན་པ་དར་ཟེར་ན་དེ་རེད། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་ན་དེ་རེད། སངས་རྒྱས་ཀྱི་བསྟན་པ་དེ་ནི་འཛིན་སྐྱོང་ཟེར་ན་དེ་རེད། གོང་ནས་གོང་དུ་སྤེལ་བར་བྱེད་ཟེར་ན་འཛིན་སྐྱོང་སྤེལ་གསུམ་ག་རེ་ཟེར་ན་དེ་དེ་རེད། དེ་དུས་རྩ་ནས་འོ་དེ་བསྟན་དང་འགྲོ་ལ་ཕན་ཐོགས་རྒྱ་ཆེ་སྒྲུབ་མི་ལུས་དོན་དང་ལྡན་པ་ཟེར་རྒྱུ་ཅན་དེ་འོ་ད་དེ་ལྟ་བུ་ཅན་གྱི་སྨོན་ལམ་བཏབ་བཞག་པ་དང་མཐུན་པ་དེ་འབྱུང་གི་རེད་གསུངས་རེད། གསུང་སྤྲུལ་རྣམས་ཀྱི་རྟེན་དང་མཚན་ཅན་རྣམས། དེ་ཕན་ཐོགས་འགྱུར་བའི་སྨོན་ལམ་གྱུར་པར་ཡིན་གསུངས་ཏེ་ཕན་ཐོགས་འགྱུར་རྒྱུ་ཅན་གྱི་སྨོན་ལམ་ཐམས་ཅད་དེའི་ནང་ནས་བསྟན་འདུག་གི་ཡོད་གསུངས། དེ་ཡང་དམིགས་བསལ་གྱི་ད་ཐུན་མོང་མིན་པའི་གི་དེ་གི་སྨོན་ལམ་གཏད་རྒྱུ་འདྲ་པོ་དེ་དེ་བཀའ་བརྒྱུད་པ་ཐམས་ཅད་ཀྱིས་གསུངས་པ་རེད། ད་ཁོང་རེ་གི་ཨ་ཕ་རྙིང་མ་པ་རེད། ཁོང་རེ་གི་གྲྭ་ས་ཆོས་བརྒྱུད་འདྲ་པོ་དེ་ད་ག་རེ་ཟེར་དགོས་རེད། གནས་མདོ་བཀའ་བརྒྱུད་ཟེར་དུས་ཙ་ནས་གནས་མདོ་བཀའ་བརྒྱུད་དགོན་པའི་གི་དེ་འདི་གྲྭ་པ་ཅིག་བྱས་པ་རེད། ཆགས་མེད་རིན་པོ་ཆེ་ཟེར་ཡིན་དགོས། མདོར་ན་ཁོང་རེ་གི་རྟོགས་པ་ཉམས་ལེན་ཐམས་ཅད་ཡང་བཀའ་བརྒྱུད་ཕྱག་རྒྱ་ཆེན་པོ་དང་གཉིས་མེད་རྫོགས་པ་ཆེན་པོ་གཉིས་བཀའ་རྙིང་ཟུང་དུ་འབྲེལ་གསུམ་པོ་གི་ཉམས་ལེན་ཅིག་གི་བླ་མ་འོ་ད་མཁས་པ་དང་གྲུབ་པ་ར་གྱི་མཐར་ཕྱིན་སོང་རྒྱུ་ཅན་གྱི་རྩོད་མེད་ཀྱི་བླ་མ་འོ་དེ་ལྟ་བུ་ཅན་གྱི་རེད། དེ་ད་བཀའ་བརྒྱུད་བླ་མ་རྣམས་ཀྱི་དེ་ཡང་བཀའ་བརྒྱུད་བླ་མ་རྣམས་ཀྱི་ལུགས། དེ་སྔོན་ནས་དམ་ཆོས་སྒྲུབ་པའི་འབྲས་བུ་ནི་བསྐལ་པ་དཔག་མེད་གོང་ནས་ད་ཡན་ཆད། དེ་བསགས་པའི་ལས་ངན་སྡིག་སྒྲིབ་ཅི་ཡོད་ཀུན། ཐམས་ཅད་ལུས་ཐོག་འདི་ལ་སྨིན་ཐུབ་ན། ཚེ་དང་ནད་མང་རྣམ་རྟོག་དགྲ་ཡི་འཚེ། མཛེ་དང་ཁྱོ་ནད་ཤི་ནད་ཚ་ཆད་མནར། སྒྲིབ་པ་ཅི་ཡོད་ལུས་ཐོག་འདིར་ཟད་ནས། དེ་ནས་གཏན་དུ་བདེ་བའི་སྨོན་ལམ་སྟེ། གསུངས་འདུག་ད་བཀའ་བརྒྱུད་བླ་མ་རྣམས་ཟེར་ན་གཙོ་བོ་དེ་ད་བཀའ་བརྒྱུད་བླ་མ་ཟེར་བའི་དང་པོ་དེ་འགོ་བཙུགས་འགྲོ་ས་འདྲ་པོ་འགོ་བཙུགས་མི་དེ་བས་དེ། བཀའ་བརྒྱུད་བླ་མ་ཟེར་མཚན་གྱི་བཞག་ས་འགོ་བཙུགས་ས་འདྲ་པོ་སྔ་མའི་གསར་དུ་དར་འོང་ས་འདྲ་པོ་དེ་ནི་ཡ། ད་སྒྲ་སྒྱུར་མ་པར་ལོ་ཙཱ་ཟེར་གྱི་ཅིག་ཁོང་རེད། རྒྱ་གར་འཕགས་པའི་གི་པཎ་གྲུབ། ད་ལྟ་པཎ་ཆེན་ཏེ་ལོ་པ་ནས་བཟུང་སྟེ་ནཱ་རོ་པ། ནཱ་རོ་པ་གི་སློབ་མ་ནཱ་རོ་པ་དེ་རྒྱ་གར་པའི་གི་བླ་མ། འོ་དེ་ནས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ནས་ཡར་ཆས་འོང་རྒྱུ་གི་གྲུབ་ཐོབ་འོ་དེ་འདྲས་ཅན་གྱི་རེད། རྒྱ་གར་པའི་བླ་མ་རེད། དེ་གི་སློབ་སྦྱོང་འདྲ་པོ་བོད་པའི་མི། ད་ག་རེ་ཟེར་གི་རེད། སློབ་སྦྱོང་གསར་པ་ཟེར་ན་འདྲ་ཐོག་མ་ཟེར་ན་འདྲ་བཀའ་བརྒྱུད་པ་ཐམས་ཅད་ད་ཐོག་མ་འདྲ་པོ་དེ་སྒྲ་སྒྱུར་མར་པ་ལོ་ཙཱ་ཁོང་རེད། སྒྲ་སྒྱུར་མར་པ་ལོ་ཙཱ་ཁོང་གིས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ངལ་བ་སྟོང་ཕྲག་དང་དུ་བླངས་ནས་དེ་ནས་གི་རྒྱ་ལ་ཁུར་པོ་ཁོ་འོ་ད་ལུས་སྲོག་འབེན་དུ་བཙུགས་ནས་ཅིག་འཇིག་རྟེན་ཁ་དཔེ་ཡོད་ཨེ་ད་གོ་སྤྲིན་དཀར་པོར་ཚལ་བཙུགས་ས་ནག་པོར་འདམ་དུ་འགྱེལ་སྲོག་དམར་པོར་འབེན་དུ་བཙུགས་ཟེར་བ་ནང་བཞིན་བྱས་ནས་ཐེངས་མ་22 རྩ་4དེ་འདྲས་བྱས་ནས་རྒྱ་གར་འཕགས་ཡུལ་དུ་སོང་ནས་དེ་པཎ་ཆེན་ནཱ་རོ་པ་ལ་བསྟེན་ནས་འོ་དེ་འདྲས་བྱས་ནས་མར་བྱུང་། དེ་གི་སློབ་སྦྱོང་བསྟེན་བཞག་རྒྱུ་ཅན་དེ་གི་བརྒྱུད་པ་དེ་ནས་བཟུང་དེ་ལ་ད་བཀའ་བརྒྱུད་པ་ཟེར་རྒྱུ་ཅན་གྱི་བཀའ་བརྒྱུད་དང་པོ་དེ་ཁོང་རེད། མར་པ་ལོ་ཙཱ་ཁོང་རེད། མར་པ་ལོ་ཙཱ་ལ་སློབ་སྦྱོང་དུ་མ་ཡོད་པའི་ནང་ནས་རྩ་བའི་ནང་གི་གཙོ་བོ་འདྲ་པོ་དེ་དེ་ནི་རྗེ་བཙུན་མི་ལ་རས་པ་ཁོང་རེད། མི་ལ་རས་པ་དང་རས་ཆུང་པ་དང་འོ་ད་དེ་དྭགས་པོ་པ་ལ་སོགས་པ་དེ་འདྲའི་ཡོད་པའི་ནང་ནས་རྩ་བའི་ནང་གི་གཙོ་བོ་ཅིག་ད་དུས་ད་ལྟ་བར་དུ་ལ་ཅིག་འཇིག་རྟེན་ཐམས་ཅད་ཟེར་ན་ཧ་ལམ་མི་ཤོང་རྒྱུ་མེད་པ་ཅིག་སྐད་གྲགས་སྙན་གྲགས་ཆེ་བ། ཚད་མར་གྱུར་པའི་སྐྱེས་བུ་དེ་ནི་ཅིག་ཚེ་སྟོད་ནས་སྡིག་རྒན་དམྱལ་བ་མ་གཏོགས་ཀྱི་འགྲོ་ས་གི་ལམ་མེད་པའི་ཅིག་གོ་སྐབས་དུས་ཚོད་མེད་མི་ཅིག་དེ་འདྲ་ཅིག་གི་སྡིག་རྒན་ཅིག་དེ་ནི་སྒྲ་སྒྱུར་མར་པ་ལོ་ཙཱ་གི་སློབ་མ་ཉིད་དུ་གྱུར་ནས་དེ་ཚེ་སྨད་དེ་ཉིད་ལ་འཇའ་ལུས་རྡོ་རྗེ་འཆང་གི་ས་བཤད་ནས་དེ་ནམ་མཁའ་ལ་འཕུར་ཐུབ་མི་ཅིག་འོ་དེ་འདྲ་རེད་གསུངས་མི་ཅིག་གི་ད་མདོར་ན་དེ་རྗེ་བཙུན་མི་ལ་རས་པ་ཟེར་རྒྱུ་ཅིག་འོ་ད་དེ་རེད། མི་ལ་རས་པ་དེ་ད་བཀའ་བརྒྱུད་པའི་གི་དེ་ནི་གང་ཟག་གཉིས་པ་འདྲ་པོ་དེ་ཆགས་ཀྱི་རེད། བླ་བརྒྱུད་བཤད་ན་བླ་བརྒྱུད་གཉིས་པ་འདྲ་པོ་དེ། དེ་ད་མི་ལ་རས་པ་ནས་མར་བཟུང་སྟེ་དྭགས་པོ་ལ་སོགས་པ་ཁོང་རྣམ་པ་རྣམས་ཀྱིས་དེ་ནས་སློབ་སྦྱོང་ཐམས་ཅད་མར་བཙལ་འོང་རྒྱུ་ཅན་དེ་ལ་བཀའ་བརྒྱུད་པ་ཟེར་གྱི་ཡོད་རེད། ད་བཀའ་བརྒྱུད་པ་གི་ཁུངས་ཕུགས་སོང་ན་མར་མེ་དྭགས་གསུམ་ཟེར་ནས་མདོར་ན་ཁུངས་གཏུགས་ས་འདྲ་པོ་དེ་མར་པ་ལོ་ཙཱ་དེ་བྱས་མི་ལ་རས་པ་དེ་གཉིས་དྭགས་པོ་བ་ཁོང་གསུམ་ལ་མར་མེ་དྭགས་གསུམ་ཟེར་ནས་འོ་ད་བཀའ་བརྒྱུད་པ་ཐམས་ཅད་ཀྱི་མཛུབ་བཙུགས་ས་ཁོང་གསུམ་པོ་དེ་རེད་འདྲ་པོ་དེ། ད་བཀའ་བརྒྱུད་གོང་མ་རྣམ་གསུམ་ཟེར་ན་དེ་རེད། དེ་ཁོང་རྣམ་པ་རྣམས་ཀྱིས་བསྔོ་བ་དང་སྨོན་ལམ་རྒྱག་པའི་གི་ལུགས་སྲོལ་ཅིག་ཡོད་རེད། དེའི་ནང་ནས་མི་ལ་རས་པ་གི་ད་སྨོན་ལམ་རྒྱག་རྒྱུ་དང་རྒྱུད་སྦྱོང་སྟངས་ཅིག་ཡོད་རེད། དེ་ཐུན་མོང་མིན་པའི་གི་སྨོན་ལམ་རྒྱག་རྒྱུ་དེ་འདྲ་བོ་སྨོན་ལམ་བཏབ་ན་དེ་རིང་ཁ་སང་མི་གི་བློ་ལ་དེ་བབ་གི་མ་རེད་གསུངས་རེད། སྨོན་ལམ་དེ་འདྲ་ཅིག་བཏབ་ན་ཡང་བཏབ་གི་ཡང་རག་གི་མ་རེད། བཏབ་ན་ཡང་ཁོང་ཚོ་བློ་ལ་བབ་གི་མ་རེད་གསུངས་རེད། དེ་རྒྱུ་མཚན་ཅི་རེད་དགོས་ཟེར་ན་ཁོང་རྣམ་པ་རྣམས་ཀྱིས་སྔོན་ནས་དམ་ཆོས་སྒྲུབ་པའི་འབྲས་བུ་ནས་བཟུང་སྟེ་ང་ཚོ་དེ་ཆོས་སྒྲུབ་སྒྲུབ་ཉན་ཏེ། སྒྲུབ་པའི་གི་རེ་བ་རྒྱབ་རྒྱབ་ཀྱི་རེ་ཕུགས་གཏད་ས། བསྔོ་བ་དང་སྨོན་ལམ་བརྒྱབ་དུས་སྨོན་ལམ་གཏད་ཚད་ཐམས་ཅད་སྨོན་ལམ་ཅི་གཏད་རེད་ཟེར་ན། ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་རིང་ད་ལྟ་ལ་ཐུག་གི་བར་གྱི་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཅི་ཡོད་ཚད་ཐམས་ཅད་དེ། ལུས་རྟེན་འདི་གི་ཚེ་སྲོག་འདི་དང་ལུས་རྟེན་འདི་གཉིས་ཁ་བྲལ་མ་ཚར་བར་ང་ཤི་མ་ཚར་བར་གྱི། ལུས་རྟེན་འདི་གི་ཐོག་ཏུ་ལ་དེ་རྣམ་སྨིན་གྱི་སྡུག་བསྔལ་ཐམས་ཅད་མྱོང་ནས། རྣམ་སྨིན་གྱི་སྡུག་བསྔལ་གྱི་ཚུལ་དུ་ལ་མྱོང་ནས། ད་མདོར་ན་ལས་ཀྱི་ལྷག་མ་ཟེར་མཁན་དེ་ཏིལ་འབྲུ་ཙམ་དུ་མེད་པ་ཅིག་ལུས་རྟེན་འདི་དེ་ལ་གཞོམ་ཐུབ་པ་ཞིག་བསམ་པའི་རེ་བ་དེ་ལ་རྒྱག་གི་ཡོད་རེད། སྨོན་ལམ་དེ་གཏད་ནས། འོ་ང་ན་ནའང་འགྲིག་གི་རེད། ལྟོགས་ནའང་འགྲིག་གི་རེད། སྐོམ་ནའང་འགྲིག་གི་རེད། ན་ནའང་འགྲིག་གི་རེད། ཤི་ནའང་འགྲིག་གི་རེད་དེ། མ་ཤི་བའི་སྔོན་ནས་མདོར་ན། ཚེ་རབས་སྔོན་མ་ད་ལྟའི་ཡན་ཆོད་ལ་བྱས་མྱོང་བའི་གི་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དེ་དག་ཐུབ་ཤག་ཤག་ཅིག་དག་ཚར་བ་ཅིག་ཡིན་གཅིག་མིན་གཅིག་རེད་དགོས་བསམ་པའི་གི་རེ་བ་དེ་ལ་བརྒྱབ། ཆོས་སྒྲུབ་ཚད་ཐམས་ཅད་དེའི་དོན་དུ་ལ་སྒྲུབ། སྨོན་ལམ་བཏབ་ཚད་ཐམས་ཅད་དེའི་དོན་དུ་ལ་བཏབ། འོ་ད་དེ་འདྲའི་བྱེད་རྒྱུ་དེ་རྗེ་བཙུན་མི་ལ་རས་པ་ལ་སོགས་མར་མི་དྭགས་གསུམ་ཁོང་རྣམ་པ་གཙོ་བྱས་བཀའ་བརྒྱུད་ཐམས་ཅད་ཀྱི་སྨོན་ལམ་འདེབས་སྟངས་དང་དེ་ནི་རེ་བ་རྒྱག་སྟངས་དེ་རེད་གསུངས་རེད། དེ་རིང་ཁ་སང་མི་ཞིག་ད་དེ་སྨོན་ལམ་དེ་བཏབ་ཟེར་ན་ཕལ་ཆེར་གྱིས་བཏབ་ཀྱི་མ་རེད་གསུངས་རེད། རྒྱུ་མཚན་ག་རེ་ཟེར་ན་དེང་སང་མི་ཚོ་གིས་ཆོས་སྒྲུབ་ཀྱི་རེད། གསོལ་བ་འདེབས་ཀྱི་རེད། རེ་བ་རྒྱག་གི་རེད། དེ་ག་རེ་རེ་བ་རྒྱག་གི་རེད། སྔ་མའི་སྡིག་སྒྲིབ་དག་དགོས་དགོས་ཀྱི་རེད། མི་དགོས་པ་དང་མ་རེད་དེ། ཡིན་ན་ཡང་ཚེ་འདི་ཉིད་ལ་ཡང་ཚེ་སྔ་མ་ཐམས་ཅད་བྱས་པའི་གི་རྣམ་སྨིན་དེ་ལུས་རྟེན་ཚེ་འདི་ལ་མ་སྨིན་པར་ཤོག་སྨིན་ནས་ང་ལ་སྡུག་བསྔལ་མ་མྱོང་བར་ཤོག་ང་ཚེ་མ་ཐུང་བར་ཤོག་རིང་བར་ཤོག་ནད་མ་ཡོང་བར་ཤོག་ནད་ལས་གྲོལ་བར་ཤོག་གསུངས། རེ་བ་རྒྱག་ཚད་ཐམས་ཅད་ཚེ་འདི་ཉིད་ཀྱི་ཚེ་རིང་བ་ནད་མེད་པ་ལུས་ལོངས་སྤྱོད་དང་ལྡན་པ་སྐྱིད་པོ་དགའ་པོ་རྐྱང་རྐྱང་བྱུང་ཡག་གི་ཆེད་དུ་རེ་བ་དེ་ཡོད་རེད། དེའི་དོན་དུ་ཆོས་སྒྲུབ་ན་མར་མེ་གང་གི་གང་སྤར་ན་དེའི་དོན་དུ་སྤར་འདུག་གི་ཡོད་རེད། བསྔོ་བ་སྨོན་ལམ་བྱས་ན་དེའི་དོན་དུ་སྤར་འདུག་གི་ཡོད་རེད། ང་ཚེ་འདི་ལ་སྐྱིད་པོ་བདེ་པོ་དགའ་པོ་ཅིག་ཡོང་བ་ཅིག་མ་གཏོགས་ཚེ་སྔ་མའི་གི་སྡིག་སྒྲིབ་ཐམས་ཅད་ཀྱི་རྣམ་སྨིན་རྩུབ་པོ་དེ་ལུས་རྟེན་འདིའི་ཐོག་ལ་སྨིན་ནས། ང་ནད་མེད་ལ་ནད་དུ་གྱུར། མཛེ་མེད་ལ་མཛེ་ཅན་དུ་གྱུར། འོ་ད་ལྟོགས་མུ་གེ་ལ་སོགས་པའི་གི་སྡུག་བསྔལ་ཐམས་ཅད་ད་ལྟའི་ལུས་རྟེན་འདི་ལ་ཚུར་སྨིན་ནས། གཙོ་བོ་དེ་ཚེ་སྔ་མའི་གི་ལས་དང་སྡིག་སྒྲིབ་ཐམས་ཅད་དག་པའི་གི་ཆེད་དུ་དག་ལུས་དེ་འདྲ་ཅིག་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་རེ་བ་རྒྱག་མཁན་འཇིག་རྟེན་མི་ཅིག་རག་གི་མ་རེད། དེ་འདྲ་བོ་ཅིག་སྨོན་ལམ་འདི་བཏབ་དགོས་ཟེར་ན་ནི་ཕལ་ཆེར་བློ་ལ་བབ་མདོག་ཁ་པོ་མ་རེད། འོ་ད་དེ་འདྲའི་ཅིག་གི་སྨོན་ལམ་དེ་བཏབ་ན་དེ་འདྲའི་རེད་འགྲོ་གི་རེད་ཟེར་ཤོག་དུས་ཕལ་ཆེར་གྱི་སྨོན་ལམ་དེ་བདེ་སྨོན་དེ་ཚར་གཅིག་འདོན་རྒྱུ་བཏང་ཡོད་གཡུག་ནས་དེ་ནས་ཕར་བྲོས་འགྲོ་མདོག་ཁ་པོ་འདྲ་ཅིག་རེད། དེ་འདྲའི་བཤད་ན་འཇིག་རྟེན་མི་བློ་ལ་བབ་མདོག་ཁ་པོ་དེང་སང་གི་མི་གི་བློ་ལ་བབ་གི་མ་རེད་གསུངས། བྱང་མི་རིན་པོ་ཆེ་འོ་དེ་གསུངས་རེད། ད་རྡོག་རྡོག་འདྲ་པོ་ཚུར་བཅུག་ག་ན་ཨེ་རེད། འདི་རེད་མ་རེད་ད་ཡག་པོ་བསམ་མནོ་གཏོང་ཤོག་དོ་ཡ། སྙན་ནས་དམ་ཆོས་སྒྲུབ་པའི་འབྲས་བུ་ནི་བསྐལ་པ་དཔག་ཏུ་མེད་པའི་གོང་རོལ་ནས་དུས་ད་ལྟ་ཡན་ཆོད་ལ་བསགས་པའི་གི་ལས་ངན་སྡིག་སྒྲིབ་ཅི་ཡོད་པ་ཐམས་ཅད་ལུས་རྟེན་འདིའི་ཐོག་ཏུ་ལ་སྨིན་རོགས་གྱིས་ཟེར། དེ་སྨིན་པའི་གི་རྟགས་འདྲ་པོ་དེ་ལ་ཚེ་ཐུང་བ་བྱུང་ནའང་བྱུང་བཅུག་ནད་མང་བ་བྱུང་ནའང་བྱུང་བཅུག་རྣམ་རྟོག་ཐམས་ཅད་དགྲ་དང་འཚེ་བ་ལ་སོགས་པ་གཅན་གཟན་སྟག་གཟིག་དོམ་དྲེད་ལ་སོགས་པ་ད་གཟུགས་ཅན་མི་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས། བར་དུ་གཅོད་པའི་རྐྱེན་ལ་སོགས་པའི་གི་འཚེ་བ་གནོད་འཚེ་མང་པོ་ཅིག་བྱུང་ནས་ནད་མེད་པ་ལ་དཔེར་ན་མཛེ་དང་། འཁྱོག་པ་དང་ཤུ་བ་དང་ཤུ་ནད་ལ་སོགས་པ་ད་ནད་རིགས་400རྩ་གི་འདྲ་མི་འདྲ་ལུས་ལ་དེ་ན་ཚ་དང་མཛེ་དང་ལ་སོགས་པ་མང་པོ་ཕོག་རྒྱུ་ཡོད་རེད་བ། དེ་དག་ཐམས་ཅད་ཆོས་བྱས་པའི་གི་དེ་ནི་གི་གནད་དང་མཐུན་སྣུམ་དགོས་པའི་རྒྱུ་མཚན་ལ་བརྟེན་ནས་དེ་བྱུང་གི་ཡོད་རེད་གོ། ཆུ་ནད་དང་ཤིག་ནད་དང་ཐ་མ་དང་ཤིག་སོག་མ་ཚུན་ཆོད་ཀྱི་ཟ་ནས་དེ་ནི་གདོན་གྱི་དེ་འདྲའི་ཡོད་རེད། དེ་སོགས་ཐམས་ཅད་བྱུང་ན་བ་ཚ་ཆེན་གྱི་ནད་ཀྱི་ན་བ་སོགས་དེ་འདྲའི་བྱུང་ན་ཆོས་པ་སྙིང་རུས་ཅན་དེ་སོགས་ཐམས་ཅད་ལ་ན་རྒྱུ་མང་བ། ཚེ་ཡང་ཐུང་བ། མི་ཤ་ཡང་སྡང་བ། ལོག་ལྟ་བྱེད་མཁན་ཡང་མང་བ། སྐུར་འདེབས་བྱེད་མཁན་ཡང་མང་བ། རྒྱུ་སྡུག་བདེ་སྡུག་སྤྲད་མཁན་བདེ་སྡུག་སྤྲད་མཁན་ཡང་མང་བ་འདྲ་པོ་དེ་འདྲའི་ཅིག་དེ་འོང་གི་རེད། དེ་འོང་དུ་ཡོད་ན། དེ་ངོ་མའི་ཐོག་ནས་ག་རེ་རེད་དེ་རེད། རང་གི་ཆོས་སྒྲུབ་དགོས་པ་དེ་ཆོས་གནད་དུ་ཕྱིན་པའི་རྟགས། འོ་དེ་རེད་དེ་ཡོད་གསུངས་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་རེད། ཞི་བ་ས་ལ་དགེ་བ་གསུང་རྒྱུ་གཅིག་པོ་བློ་གསར་འགྲེལ་ཅི་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་མདོ་ནང་གསུངས་ཡོད་རེད། མདོ་ནས་གསུངས་བཞག་པ་དེ། དེ། རྒྱལ་སྲས་ཞི་བ་ལྷ་གིས་སྤྱོད་འཇུག་གི་ཚིགས་བཅད་ཚིགས་བཅད་བྱས་ནས་ཚིགས་བཅད་ནང་ཚུར་དྲངས་ནས་འོ་དེ་འདྲས་གསུངས་པ་རེད། དེ་སོགས་ཐམས་ཅད་ལ་རྐང་བཏང་ནས་ཆགས་མེད་རིན་པོ་ཆེ་གིས་འདི་སོགས་གསུངས་འདུག་དོན་དག་གཅིག་པ་རེད། དེ་རྣམས་ཐམས་ཅད། ཆོས་བྱེད་པ་ལམ་དུ་འགྲོ་བའི་དོན་དག་ཆོས་དེ་བྱེད་སྟངས་དེ་བྱེད་ལུགས་བྱེད་སྟངས་ཐམས་ཅད་དེ་ཆོས་ཆོས་བཞིན་དུ་འགྲུབ་བསྡད་ཡོད་པའི་རྟགས། ཆོས་ཀྱི་ནུས་པ་ཞིག་ཐོན་པའི་རྟགས་ཅིག་རེད་གསུངས། ཆོས་བྱེད་པའི་ནུས་པ་སྨིན་པའི་རྟགས། ནུས་པ་ཅི་ཞིག་སྨིན་འགྲོ་དགོས། རང་གི་ཚེ་རབས་ཐོག་མ་མེད་པ་བསྐལ་པ་གྲངས་མེད་མང་པོའི་སྔ་རོལ་ནས་དུས་ད་ལྟ་བར་དུ་སྡིག་སྒྲིབ་ཉེས་ལྟུང་དྲི་མ་བསགས་ཐམས་ཅད་བསགས་བཞག་ཚད་ཐམས་ཅད་ཚང་མ་ད་དེ་དག་འགྲོ་སྲིད་ཡོད་པའི་རྟགས། དེ་དག་གསུངས་པ་དང་ད་ལྟ་ཆོས་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་བྱུང་གསུངས་པའི་གི་རྟགས་ལ་བརྟེན་ནས་དེ་ཚེ་འདི་ཉིད་ལ་ཚེ་ཐུང་བ་ནད་མང་བ་དགྲ་གནོད་འཚེ་མང་བ་དེ་ནད་ན་ཚ་མང་བ་དེ་བྱུང་དགོས་པའི་རྒྱུ་མཚན་དེ་རེད། ད་དེ་གི་སྡིག་སྒྲིབ་བྱུང་བའི་གི་རྟགས་ངོ་མ་ཅིག་ཆགས་བསྡད་ཡོད་རེད། དེ་མི་ཁ་ཤས་ཀྱིས་དེ་ལ་བརྟེན་ནས་ད་དེའི་དོན་དག་གོ་བ་དེ་རྟོགས་མི་ཐུབ་པ་ཉན་མི་ཤེས་མི་ཐམས་ཅད་ཀྱིས་དེ་ནས་ལོག་ལྟ་བྱས་ནས་དེ་འདྲ་ཟེར་མི་མང་པོ་ཡོད་རེད་གོ། དཔེར་ན། ང་ཤོག་མང་པོ་གོ་མྱོང་རེག་མྱོང་ཨོ་རེད། དེ་ཟེར་མི་སུ་འདྲ་ཡོད་རེད། ཤ་ཚ་ཁ་མེད་མཁན་འདྲ་ཅིག་རེད། ང་ཚོ་ནི་ཕ་སྲས་བུ་བརྒྱུད་ཐམས་ཅད་ལ་དེ་ནི་ཅི་ཆོས་བཤད་ཆོས་རྒན་རང་ཡིན་ཆོས་རྐྱང་རྐྱང་སྒྲུབ་འདུག་མི་ཡིན། ལས་རྒྱུ་འབྲས་ལ་དེ་ནི་འགྱུར་བ་གཏོང་མ་མྱོང་། འོ་རྒན་ལྐུགས་སླེབས་མ་མྱོང་། ལྷ་མགོ་རྙོག་མ་མྱོང་། ལྷ་མིག་གྲུབ་མ་མྱོང་། སྐུར་འདེབས་ལོག་ལྟ་བྱས་མ་མྱོང་། ཧུར་བརྩོན་བྱས་མ་མྱོང་། རྒྱབ་རྡུང་སྤྲད་མ་མྱོང་། ཞྭ་མོ་བསྐོན་མ་མྱོང་། དེ་ཡིན་ན་ཡང་ད་ཅིག་ཤི་ས་ན་ས་དུར་ས་རྐྱང་རྐྱང་ཆོས་རྐྱང་རྐྱང་སྒྲུབ་བསྡད་པ་དེ། དེ་ནི་མི་དགེ་བཅུ་དེ་ང་ལ་ཡོང་གི་འདུག་མཚམས་མེད་ལྔ་ལ་ང་ལ་ཡོང་གི་འདུག་ད་གཞུང་མི་ཉུང་བ་སྐྱོན་མེད་པའི་ངའི་ཕ་བོ་ནང་མཐའ་གི་ནང་མཐོང་གི་འདུག་ཟེར་མི་འདྲ། ཨོ་ད་ཕི་གེ་ཕི་གེ་དང་ཡི་གེ་ཡི་གེ་དང་ལྷ་མགོ་ནས་སྙོག་དེ་རྒན་བཀུར་ནས་ཕེབས་དེ་སྐུར་འདེབས་ནས་བྱས་དེ་ལོག་ལྟ་ནས་བྱས་དེ་ཧུར་བརྩོན་ནས་བྱས་དེ་ཟེར་མི་འདྲ་རེད། མི་དགེ་བཅུ་མཚམས་མེད་ལྔ་བྱས་ནས་མ་གཏོགས་བཅུ་པའི་ཨང་མེ་ཏོག་ཅིག་ཁ་ལ་འདོན་གི་མ་རེད། ལུས་ཐལ་མོ་སྦྱར་བ་ཙམ་གྱིས་མ་མྱོང་པའི་མི་རེད་དེ། ཁོ་ནི་ཚེ་ཇེ་རིང་རིང་རེད་འདུག་ལམ་འགྲོ་ནི་ཇེ་རྒྱུག་རྒྱུག་རེད་འདུག་རྒྱུ་ནི་ཇེ་ཤུགས་ཤུགས་རེད་འདུག་བསམ་གཏན་ནི་ཇེ་འགྲུབ་འགྲུབ་རེད་དེ་འགས་ཟེར་མི་འདྲ་ཅིག་དེ་རེད་འདུག་དེ་ནས་ལོག་ལྟ་བྱས་ནས་ད་དམ་པའི་ཆོས་ཟེར་མི་དེ་དེ་བྱས་ན་ཕན་པ་མེད་པ་100%་རེད་དེ། ད་ང་ནོར་གི་ཡོད་ས་རེད་དགོས་བསམ་ནས་སེམས་ལ་ཡང་དེ་ལོག་ལྟ་བྱེད་འགྲོ་མི་ཅིག་ཁ་ཤོར་དེ་སྐུར་འདེབས་ལོག་ལྟ་ཟེར་དགོས་རེད། ད་དེ་འདྲ་མང་པོ་ཅིག་དེ་སྡུག་སྐད་ཤོར་འགྲོ་མི་ཅིག་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ནི་ཐམས་ཅད་ཡོང་དགོས་པའི་རྒྱུ་མཚན་རྩ་བ་དེ། ཁྱོད་ཀྱིས་ཆོས་བྱས་ཤེས་བསྡད་ཡོད་རེད་དེ། ཆོས་བྱས་པའི་འབྲས་བུ་ཅི་ཡོང་དེ་འབྲས་བུ་ཅི་སྨིན་དེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པའི་རྟགས་ལ་བརྟེན་ནས་དེ་ནས་དེ་སྡུག་སྐད་དེ་འདོན་འགྲོ་གི་ཡོད་རེད་བ། དོན་གྱི་ངོ་མའི་ཐོག་ནས་བསམ་བློ་བཏང་ན་ཁྱོད་ཕ་བོ་ནང་དུ་ཕ་བསད་བུ་འདོན་བྱས་ནས་དུས་ད་ལྟ་བར་མི་དགེ་བཅུ་མཚམས་མེད་ལྔ་ལས་བྱས་མ་མྱོང་པའི་རྒྱུ་མཚན། དགེ་བ་བཅུ་པོ་ཅི་སྒྲུབ་གང་སྒྲུབ་བྱས་བསྡད་པའི་རྒྱུ་མཚན་དེ་གི་ནུས་པ་དེ་སྨིན་ནས། དེ་ལྟས་ངན་བན་ཆོས་ཀྱི་ལས་སྡིག་པ་བྱས་ཚད་ཐམས་ཅད་ཚང་མ་ད་ལྟའི་ལུས་རྟེན་དེ་དག་ལ་སྨིན་ནས་དེ་སྨིན་ཚར་བའི་གི་རྟགས་འབྲས་འདྲ་པོ་ངོ་མ་དེ། དེ་ནས་སྨིན་འོང་དུས་ད་དེ་ད་ལྟ་ཁྱེད་རང་གི་ཚེ་ཐུང་གི་ཡོད་ན་འདྲ། ནད་མང་གི་ཡོད་འདྲ། ན་ཚ་ཟུག་གི་སྡུག་བསྔལ་འདྲ་པོ་ཅི་མྱོང་གི་ཡོད་ན་དེ་གི་དེ་ངོ་མའི་ཐོག་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་ཐམས་ཅད་ཀྱི་མྱོང་བའི་མྱོང་སྒོ་དེ་དེ་ཆོད་འགྲོ་གི་ཡོད་རེད་ད། ད་ཁྱོད་དམྱལ་བ་ཚ་གྲང་ཡི་དྭགས་བཀྲེས་སྐོམ་སྡུག་བསྔལ་མྱོང་གི་མ་རེད། ཚེ་འདི་ཉིད་ལྟོ་གོས་ཆོད་ཚར་ནས་ཁྱོད་ཡི་དྭགས་སྐྱེ་སྒོ་དེ་གི་ཆོད་ཚར་རེད། ཡི་དྭགས་སྐྱེ་རྒྱུའི་སྐྱེ་བའི་རྒྱུ་ལས་ཉོན་མོངས་ཐམས་ཅད་བསགས་ཚད་ཐམས་ཅད་དེ་དེ་ག་རང་གི་སྟེང་དུ་སྨིན་ནས། ལུས་ལྟོགས་སྐོམ་དང་བཀྲེས་སྐོམ་ཙམ་གྱི་སྡུག་བསྔལ་མེ་བཀྲེས་སྐོམ་ཙམ་དང་ལྟོགས་རྒྱུ་ལྡབ་རྒྱུ་སྐོམ་ལྟོགས་ཀྱི་སྡུག་བསྔལ་ཙམ་ལ་བརྟེན་ནས་ཡི་དྭགས་ལ་སྐྱེ་བའི་ལས་ཐམས་ཅད་བྱུང་སོང་བའི་རྟགས་ངོ་མ་དེ་རེད། འོ་ལུས་ན་ཚ་བྱུང་བའི་གི་ནད་ཚ་ཟུག་ལ་སོགས་པ་ཚ་བྱུང་ན་ཟ་གྲང་བྱུང་ན་དེ་སོགས་དང་ཁྱོད་དམྱལ་བར་སྐྱེ་རྒྱུའི་སྐྱེ་བའི་ཚ་དམྱལ་སྐྱེ་རྒྱུའི་སྐྱེ་བའི་ལས་བསྐལ་པ་དཔག་མེད་མང་པོའི་སྔ་རོལ་ནས་དུས་ད་ལྟ་བར་བསགས་བཞག་ཚད་ཐམས་ཅད་ཚང་མ་དེ་ད་ལྟ་ཚ་བའི་གི་རེག་བྱ་སྡུག་བསྔལ་འདི་ཙམ་ལ་བརྟེན་ནས་སྨིན་ཚར་འགྲོ་གི་དག་ཚར་འགྲོ་གི་བྱུང་ཚར། རྒྱུ་མཚན་དེ་ལ་བརྟེན་ནས་དམྱལ་ཁམས་18་ཀྱི་ནང་ནས་ཚ་དམྱལ་བརྒྱད་ལ་སྐྱེ་བའི་སྐྱེ་སྒོ་ཐམས་ཅད་ཆོད་ཚར་ནས་ད་སྐྱེ་མི་དགོས་པ་རེད་འགྲོ་བའི་རྟགས་མཚན་ངོ་མ། འོ་ཁྱོད་གྲང་ནད་ན་གི་འདུག་ན་ནི་འོ་དཔེ་དེ་ནང་གི་ཕྱིན་ནས་ཚེ་རབས་ཐོག་མེད་ནས་ད་ལྟ་བར་དུ་གྲང་དམྱལ་བརྒྱད་ལ་སྐྱེ་རྒྱུའི་སྐྱེ་བའི་གི་སྡུག་སྡིག་པ་བསགས་བཞག་ཚད་ཐམས་ཅད་དེ་ཁྱོད་ཀྱི་ཆོས་དགེ་བ་སྒྲུབ་སྒྲུབ་གཉིས་ཀྱི་ནང་ད་ལྟའི་ལུས་རྟེན་འདི་ཐོག་ལ་སྨིན་ནས་གྲང་ནད་ཙམ་གཅིག་གི་སྟེང་དུ་ལ་གྲང་དམྱལ་བརྒྱད་ལ་སྐྱེ་བའི་སྐྱེ་སྒོ་ཐམས་ཅད་ཆོད། ད་གྲང་དམྱལ་སྐྱེ་མི་དགོས་པ་ཅིག་ཆགས་ནས་དེ་ཆོས་ཀྱི་གནད་དུ་སྨིན་སོང་བའི་རྟགས་ངོ་མ་དེ་དེ་རེད་འདི་ཡོད་རེད་དེ། དེ་ཆོས་ཤེས་མཁན་མིན་ན་དེ་སོགས་ཐམས་ཅད་གོ་བ་ལེན་གྱི་ཡོད་མ་རེད། གོ་བ་མི་ལེན་ཚར་དུས་ཆོས་ཀྱི་ནུས་པ་དེ་སྨིན་འོང་དུས་དེ་ལ་བརྟེན་ནས་ཡང་ལོག་ལྟ་ཚར་གཅིག་བཤད་ཤོར་རྒྱུ་འདྲ་བོ་དེ་འདྲ་ཡིན་དུས་རྒྱུ་མཚན་དེ་ལ་བརྟེན་ནས་རྒྱུ་དམ་པའི་ཆོས་དེ་གལ་ཆེ་བ་བཞིན་དུ་རྐྱེན་དགེ་བའི་བཤེས་གཉེན་ཡང་དེ་བས་ཀྱང་གལ་ཆེ་ཟེར་དུས་རྐྱེན་དགེ་བའི་བཤེས་གཉེན་དང་འབྲལ་མེད་བྱེད་དགོས་རྒྱུ་མཚན་དེ་རེད། བཤེས་གཉེན་གྱིས་ཟིན་པའི་དགེ་བའི་བཤེས་གཉེན་དང་འགྲོགས་བསྡད་པའི་སློབ་མ་བྱས་ན་དེ་དེའི་རྒྱུད་ལ་ལོག་ལྟ་དེ་འདྲ་འོང་སྲིད་མ་རེད། དེ་ནི། དེ་སྐུར་འདེབས་བྱེད་སྡུག་སྐད་དེ་འདྲ་འདོན་དགོས་ཐུག་མ་རེད། ཡང་དམ་པའི་ཆོས་སྤོང་རྒྱུག་འགྲོ་ཡ་གི་ཉེན་ཁ་དེ་འོང་གི་ཡོད་མ་རེད། མི་ཡོང་བའི་གནད་འགག་དེ་རེད་དེ་ཡོད་རེད། དེ་ནང་ཐམས་ཅད་ང་རང་ཚོ་ཤེས་དགོས་རྒྱུ་ངོ་མ་ཅི་རེད། དེ་ད་ལྟའི་གི་མི་དེ་གི་མི་དགེ་བཅུ་བཟོས་བཟོས་ཉན་མཚམས་མེད་ལྔ་འདི་བཟོས་བཟོས་ཉན་གི་ཨེ་རེད། ཡིན་ན་ཚེ་ཇེ་རིང་རེད། ནད་ཇེ་མང་རེད། ནད་ལས་ཇེ་དྲག་རེད། ལམ་འགྲོ་ཇེ་རྒྱུག་ཇེ་རྒྱུག་རེད། བསམ་གཏན་མྱུར་འགྲུབ་རེད། དེ་ཉོ་ཤུགས་ལས་ངན་ད། ཚོད་དེ་ཟིན་ཡག་པོ་བལྟས་ཤེས་ན་རང་སུ་ཡིན་རང་གིས་མི་ཤེས། རང་ག་ཚད་རང་གིས་མི་ཤེས་འདུག་གི་ཡོད་རེད་མ་གཏོགས་གང་ལྟར་ཅིག་བཤད་ན། ད་ཁོ་ཅི་དེ་ཡ་ཅི། ཤིན་ཏུ་མ་སོང་ན་ཤིང་སྡོང་གི་རྩེ་མོ། འཕྲ་ས་ཡག་གི་རྩེ་མོའི་གོང་ལ་ཁོ་འཇའ་ཚར་འགྲོ་གི་རེད། ད་ཅིག་ཟག་ན་ཟག་རྒྱ་ཟག་ཅི་རེད་མ་གི། ད་ཅིག་ཟག་ཚར་ནས་ད་ཁོ་གི་ལྐོག་གི་ཀ་གི་རྐང་ལག་ཆག་གི་རེད། ལྐོག་གི་སྐེད་པ་རྡེབ་གི་རེད། ཡར་ལངས་ཡ་བྱེད་པའི་གི་ད་གོ་སྐབས་དུས་སྐབས་རྩ་ནས་ཡོད་མ་རེད་དེ། དུས་ད་ལྟ་བར་དུ་ཁོ་ཚོ་རན་འདུག་ཟེར་ནད་མེད་འདུག་ཟེར་དེ་ཅི་རེད་དགོས་ཟེར་ན། ཁོས་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་བསགས་དགོས་པའི་གི་དགེ་རྩ་འདྲ་ཕྲན་བུ་ཡོད་བཞག་པ་ཐམས་ཅད་ད་ལྟའི་ལུས་རྟེན་དེ་ལ་ཚུར་སྨིན། དེ་ཁོ་ནད་ལས་དྲག་འདུག་གི་ཡོད་རེད། ལམ་འགྲོ་རྒྱུག་འདུག་གི་ཡོད་རེད། བསམ་གཏན་འགྲུབ་འདུག་གི་ཡོད་རེད། རྒྱུ་མཚན་དེ་རེད་མ་གཏོགས་ཅི་ད་ལྟ་གི་སྡུག་སྡིག་པ་བྱས་ཚད་ལྷ་མགོ་སྙོག་རྒན་བཀུར་ཕེབས་དགོས་པའི་བཀའ་དྲིན་ལ་བརྟེན་ནས་ཁོ་ཚེ་རིང་འདུག་གི་ཡོད་མ་རེད། འོ་བདེ་བ་སྐྱིད་པ་གཉིས་འཛོམས་འདུག་གི་ཡོད་མ་རེད།